ང་ཚོའི་ལུང་པའི་ལུ་གུ་ལྟག་སྤྲོད་མ་རེད་པས་ནི། ཡ། གར་ས་མི་དེ། ལུ་གུ་ལྟག་སྤྲོད་ག་རེ་ཟེར་གི་རེད་ནི། ལུ་གུ་ལྟག་སྤྲོད་ཟེར་བ་ཡིན་ན། གཟུགས་པོ་ལུ་གུའི་གཟུགས་པོའི་བཟོ་འདྲ་ཁྱེར། གྲོད་ཁོག་དེ་རྟའི་གྲོད་ཁོག་ཁེངས་ཀྱོག་དེ་ལུ་གུ་ལྟག་སྤྲོད། མི་དེ་ངམ་མདོག་ལ་ནི། ཨ་རང་ལ་མིང་འདོགས་ཁྱད་མཚར་འདྲ་བཏགས་འདུག་ག། ཨ་ག་རེ་བཏགས་འདུག། རྟ་མགོ་སྦལ་གདོང་། རྟ་མགོ་སྦལ་གདོང་ཟེར་ག་ཟེར་བ་རེད་ཡ། རྟའི་མགོ་སྦལ་པའི་གདོང་ཁེངས་ཀྱོག་འདྲ་ཟེར། ཨ་ལས། ད་བྱས་ན་དེང་སང་ང་ཚོའི་ལུང་པའི་མི་འགས་རང་ལ་ཡང་མིང་འདོགས་ཁྱད་མཚར་དེ་འདྲ་བཏགས་ཤག། ག་རེ་བཏགས་ག་བྱས་འདུག། སྤོ་ལག་ཐག་ཉེ། སྤོ་ལག་ཐག་ཉེ་ཟེར་ག་རེ་ཟེར་གི་རེད་ནི། སྤོ་སྟོད་ཀྱི་ལག་ཧོ། ཐང་གི་ཡིན་ནས་མགོ་རྡོག་རྡོག་བྱེད་མཁན་དེ། ཨ་ཡ་ཅོ་ཤ་ཨ་ནི་འགྲིག་སོང་། ཨ་ནི་ཡང་ཅོ་ར་མིང་འདོགས་ཁྱད་མཚར་ཞིག་འདུག་ཨ། ཨ། སེང་གདོང་ཞིམ་སྣ། སེང་གེའི་གདོང་ཞི་མིའི་སྣ་ཁུག་ཁེངས་ཀྱོག་འདྲ་ཟེར་གོ་ར་ཅོ། ཤི་ཤི་ཤི། དེ་ལས་ད་ཅི་རང་གིས་མི་གཞས་མ་གནང་དང་སྙན་པོ་ཞེ་པོ་ཅིག་བཏང་སོང་ང་། གར་ས་མི་དེ། ཡ། ངས་ད་ཅི་བཏང་ཡག་དེ་གཞས་མ་རྣམ་དག་ཞིག་ད་མ་རེད་ཅོ། ཨ་ནི་ག་རེ། ངས་ད་ཅི་བཏང་ཡག་དེ་ང་ཚོའི་བོད་ཀྱི་ལྷ་མོའི་འཁྲབ་གཞུང་ཆེ་བ་ནང་གི་མུ་ཏིག་རྒྱལ་པོའི་རྣམ་ཐར་ཟེར་དུས་རྣམ་ཐར་རྙིང་པ་ཞག་རྩི་ཡོད་མཁན་དེ་འདྲ་རེད་ཅོ། ཨ་ལས་རྙིང་པ་ཡིན་པ་རེད། ཨོ་རྒྱུས་འཁོར་མེད། རྒྱུས་མེད། ད་གསར་པའི་རྩིས་གཞི་དེ་ང་སྐད་ཆ་ག་ཚོད་བྱེད་ཀྱི་ཡིན་ནའི་དྲིས། ངས་རང་ག་གཅིག་གཅིག་གཅིག་གཉིས་གཉིས་གཉིས་སུ་ལན་རྒྱབ་དགོས། ཨ་བྱས་ད་བྱས་ནས། བླ་མ་ཡོད་དོ་ཆོས་ཞུས་དང་གནང་སྟངས་ཡོད་མ་རེད། བྱས་ན་ཡག་པོ་བྱུང་ཅོ། དེང་སང་སྤྱི་ཚོགས་སྒང་གི་གནས་ཚུལ་ཁག་ཅིག་བཀའ་འདྲི་ཞུ་གི་ཅོ། ཨ་ལས་ཨ་དྲིས་ཀྱང་། དེང་སང་སྤྱི་ཚོགས་སྒང་ལ་ཡ་ཨ་ནི་སྐད་ཆ་གསར་པ་རེ་འདྲ་ག་རེ་བཤད་ག་ཞིག་འདུག། སྐད་ཆ་གསར་པ་ཕྱོགས་བསྡུ་ཡོད་རེད། ག་འདྲས། སྤྱིར་བཏང་བྱས་པའི་དེང་སང་བུ་མོས་བུ་མོར་སྐད་རྒྱབ་དུས་འདུག་ཟེར་གྱི་རེད། སྐད། བལྟས་ཀྱི་སྐད་ག་པར་འགྲོ་ག་ཟེར་གྱི་རེད། ག་རེ། བུ་མོས་བུ་མོར་སྐད་བལྟས་ཀྱི་ག་པར་འགྲོ་ག་ཟེར། ཨ་ནི་སྤུ་གུ་བུ་ལ་ཞིག་ད་མས་ཆོ་བ་མས་ག་པར་ཐད་ག། ཡོད་མ་རེད། ཨ་ལེ། ཅོར་ཏོ། སྤོར་ཐང་ག་དེ་ཅིག་དགོས་པས། འུ་ཚོས། ཧ་ཧ། དཔེ་ལ། མི་དེ་ཚོ་ཡིན་ན། ང་ཚོའི་བོད་ཀྱི་ལོ་ངོ་སྟོང་ཕྲག་ཕྱིན་པའི་ཡ་རབས་ཀྱི་སྐད་ཆ་དེ་ཚོ་ཡང་དེང་སང་སྤྱི་ཚོགས་སྒང་གི་ཆོ་བ་ཚོ་ཚོས་བཟོ་བཅོས་དེ་འདྲས་རྒྱག་པ་ཅིག་གོ་ར་ཅོ། བྱས་ཙང་ཅི་དེ། ད་བྱས་ན་བྱ་བ་གསར་པ་རེ་དེ་འདྲས་ག་རེ་བྱེད་ག་ཅིག་འདུག་ཨ་ནི། བྱ་བ་གསར་པ་ཨེ། ཨོ། བྱ་བ་གསར་པ་ཅིག་ད་ལྟ་འདི་ལས་མང་ང་རེད། ག་འདྲས། སྤྱིར་བཏང་བྱས་པའི་དེང་སང་བུ་མོ་ཉུང་ཤས་ཁ་ཤས་ཀྱིས་འདུག་ཨ། ཨོ། ཆང་རག་འཐུང་། ཨ་ནི། རོབ་རྟ་འཐེན། ཨོ་ཡ། མ་ཅང་རྒྱོབ། ཨ་ནི། ནང་ལ་དངུལ་ཏོག་ཙམ་ཡོད་དེ་གས་རྦད་དེ་བསྐྱལ། དེ་ནས་མ་བྱུང་སང་ལས་ཁུངས་དངུལ་རྩིས་དེ་ནས་ཏོག་ཏོག་ཙམ་གློད། ཨ་ནི། ཨ་ནི་སྐྱིད་པོ་མ་བྱུང་བྱས་ཨ་ནི་ཡིན་ན་ཞབས་དག་ཅིག་བརྒྱབ། ནང་ལ་ཚུར་ཡོང་དུས་གཟིམ་ཆུང་ཅིག་འཁྲུག་བཞག་དུས་ཝེ། ཧོ་ཧོ་ཙི། ཕ་མ་དེ་ཚོ་ཡག་པོ་ཞེ་དྲག་རེད་ད། སོ་སོའི་ཁྱིམ་ཚང་ནང་གི་སྤུ་གུའི་དགེ་རྒན་བཟང་པོ་ཞེ་དྲག་ཐོན་ག་ཅིག་གོ་ར། ཧ་བྱས་ཙང་། ད་དུང་ལས་ཡང་བུ་ཉུང་ཤས་ནང་ལས་ཡང་ཆོག་ཐོག་རེད། ཨ་ག་འདྲས། སྔོན་མ་གི་སོ་སོའི་བཟའ་མི་བུ་ཕྲུག་དེ་གས་དང་ཡག་པོ་དེ་གས་ཕར་ཅིག་བསྐྱལ། ཨ་ནི། ཨ་ནི་ཚུར་ཡང་བྱིང་ཧྥུ་ས་གར་ས་དེ་འདྲས་ཅིག་འཚོལ། ཨོ་ཙི། ད་དེའི་དོན་དག་ལ་ཡང་འབྲི་དེ་ཚོ་དཔའ་གཏམ་ཡང་བཤམས་བྱས་ཅིག་འཛིང་རེས་བཏང་བཞག་དུས་ཨེ། ཡི་ལ་ཁ་དང་མེ་གོང་མ་ཅིག་དང་། ད་ག་ས་རེད་ཅོ། དེ་གཉིས་རང་རེད། མི་དེ་ཚོ་སྐྱིད་དྲགས་རྒྱགས་ཤ་ལངས་ཐག་ཆོད་འཇོག་དེ་འདྲ་རེད་ཅོ། བྱས་ཙང་། དེ་ཚོའི་གྲས་ཀ་དེ་ལྟོ་ལྟོ་ལྟོ་གསུམ་པོ་དེ་ཕག་ལྟོ་སུ་རེད་དེ། ལུང་པ་ཐག་རིང་པོ་ཅིག་ལ་བཏང་རྗེས། ལས་ཀ་སྐྱག་པ་ཤོར་ཤོར་ཞིག་བསྐུལ་བ་ཡིན་ན་གཞི་ནས་མིའི་མི་ཚེའི་སྙིང་པོ་དེ་ག་འདྲ་ཡིན་མིན་གཞི་ནས་ཧ་གོ་གི་ཅོ། བྱས་ཙང་བྱས་ཙང་ཧ་ཧ། མ་གཞི་ནས་ད་ལྟ་ཅོ་རེ་བཤད་ཡ་དེ་ཚོ་ཨ་ནི་སྡུག་པོ་ཤ་སྟག་རེད་འདུག་ག། ངས་ཟེར་ན་བྱ་བ་གསར་བ་དེ་ཤག་སྤྱི་ཚོགས་སྒང་ལ་ཡ་ད་ང་རང་ཚོ་དཔེར་ན་ཆ། ཨ་ལས་ཧོ་ཧ་གོ་སོང་། ད་ནི་རྒྱལ་ནང་གི་ཞིང་ཆེན་ཁག་ནས་ང་ཚོ་བོད་ལ་རྒྱབ་སྐྱོར་བྱེད་པའི་འོག་ལ་ཡ། སློབ་གྲྭ་དང་བཟོ་གྲྭ། སྨན་ཁང་ཅིག་དང་མང་པོ་ཞེ་དྲག་བཙུགས་ཤག། དངོས་གནས་རེད་ཤག། ལྷག་པར་དུ་བོད་རིགས་ཀྱི་སྨན་པ་མཁས་ཅན་ཅིག་དང་མང་རུ་ཞེ་དྲག་ཕྱིན་བསྡད་ཤག། དངོས་གནས་རེད་ཤག། ཡིན་ནའི་ཅོ། དེང་སང་ང་རང་ཚོའི་བོད་རིགས་ཀྱི་སྨན་པ་གཞོན་ནུ་ཁག་ཅིག་ནམ་རྒྱུན་ཏོག་ཙམ་འགྲིག་གི་མི་འདུག་ག་ཅོ། དེ་འདྲ་ཟེར་ནས། ཨ་ལས་ཅོ་ར་ནད་པ་ཞིག་དང་། ངས་ཨེམ་ཆི་བྱེད་དགོས། ང་ནད་པ་བྱེད་དགོས། ཨོ། ཨ་ནི་གཞི་ནས་ནམ་རྒྱུན་དེ་ཧ་གོ་གི་རེད་ཅོ། ཨེམ་ཆི་བྱེད་ཀྱི་ཡོད་པས། སྣང་དག་ཡོད་མ་རེད་ཨ་ལས་ད། ཡ་ཡ་འོ་ནོ། ཨེམ་ཆི་ལགས། ག་རེ་བྱས་སོང་ད། ཨེམ་ཆི་ལགས། ད་ཡིན་ན་དཔེ་བསགས་སོང་། ང་རྦད་དེ་ཁོ་རང་ཐག་རིང་ལ་ཡང་མོ་ཊ་བཏང་བྱས་འགྲོ་གི་ཡོད། བྱས་ཙང་རྐང་པ་དེ་ཞིབ་ཅིག་ན་གི། ཨེམ་ཆི་ལགས་ན་ཚ་ག་རེ་ཡིན་ན། ཐུང་ཧྥུ་རེད་ཐུང་ཧྥུ། ལགས། ཐུང་ཧྥུ་རེད་ཆེ། ང་ཏུང་ཧྥུ་དང་མེད་ལ། ང་པེ་ཅིང་ཕའི་བཏང་བྱས་བསྡད་ཡོད། ས། ན་ཚ་ཏུང་ཧྥུ་དང་པེ་ཅིང་ཕའི་ཟེར་འདྲ་ཡོད་མ་རེད། ཨ་ལས། ངས་ཟེར་ན་རང་གི་ན་ཚ་ཐུང་ཧྥུ་རེད་ཟེར་གི་ཡོད། ཨ་ལས། ད་བྱས་ན་མིག་ག་པར་བལྟ་དགོས་རེད། ཆོ་མེད་པའི་སྐད་ཆ། སོ་སོའི་མིག་སོ་སོས་ག་པར་བལྟས་པ་དེ་ང་ཇུས་གཏོགས་ག་རེ་ཡོད་རེད། དེ་མེད་ཨ་ཅེ་ལགས། ང་ཚེ་ནང་ཁོ་ཡག་པོ་མཐོང་གི་མི་འདུག་ཟེར་གི་ཡོད། ད་རང་དཀོན་མཆོག་ཚ་བ་རྒྱབ་ཡོད་མ་རེད་པ། ང་རང་ཨེམ་ཆི་ཡིན་ནའི་ཚེ་ནང་ཁོ་ལ་ང་རའི་མིག་མཐོང་གི་མི་འདུག་འོ་དེ་འདྲས་སུ་རྩ་རླུང་སྐྱེ་གི་ཆ། ཨ་ལས། མི་དེ་ཚོའི་གྲས་ཀ་མི་མགོ་ལོན་ནའི་ལས་གཤིས་ཀ་མ་ལོན་པ་རང་རེད། དངོས་གནས་རང་རེད། ཡིན་ནའི་ལས་གྲོགས་པོ་རང་གིས་དྲང་པོ་བཤད་པ་ཡིན་ན། ང་ཚོ་དེང་སང་ཞིང་འབྲོག་མང་ཁུལ་ཁག་ལ་ཡང་ཐོག་ས་ཉིས་ཐོག་སུམ་ཐོག་བྱས་བྱས་ཡར་ཕེབས་སྐད། དེ་ད་ཅོ་རེ་ང་བཤད་ཡོང་མ་རེད། དེ་ཚོ་ཚང་མ་ངས་ཧ་གོ་གི་ཆོ། ཨ་ལས། ང་ཞིང་པའི་ཁུལ་ནས་ཡོང་རྒྱུ་རེད་པ། ཨ་རེད། ང་ཚོ་ཞིང་འབྲོག་མང་ཚོགས་ཀྱི་སྡོད་ཁང་དེ་ཚོ་ ཐོག་བརྩེགས་གཅིག་མང་ཙམ་མ་བརྒྱབ་པ་ཡིན་ན་བྱ་དེ་དང་ཕག་པ་དཔྲལ་བའི་ཁྱི་གླང་གོག་དེ་ཚོ་ཅིག་དང་ཡང་མཐའི་ནང་ལ་བཏགས་དགོས་མེད་འགྲོ་བསམ་བསམ་བྱེད་ཀྱི་ཡོད། ད་བྱས་ན་གྲོགས་པོ། ང་ཚོ་ལྷ་ས་གྲོང་ཁྱེར་གྱི་གཡས་གཡོན་ལ་ཡང་བཟོ་གྲྭ་མང་པོ་ཞེ་དྲག་བཙུགས་པ་འདི་རང་གིས་ཧ་གོ་ཨ་ཡོད། ཙི་ཅོ་གྲངས་ཆུང་ཚ་ཐག་ཆོད་རེད། དེ་ལྟར་ཧ་གོ་དགོས་བྱུང་། ཨ་ལས། དཔེར་ན་ཆ་བཞག་ན་འགྲིག་ད། ང་ཚོ་གཞོང་པ་ལྷ་ཆུ་བོད་སྨན་བཟོ་གྲྭ་རྒྱལ་ཡོངས་ས་ཕྱོགས་ག་ས་ག་ལ་ཡང་ཁྱབ་ཡོད་མེད་དེ་ཁྱེད་རང་གིས་ཧ་གོ་གི་ཡོད། ཨ་ལས་གཅིག་བྱས་གཅིག་བྱས། གཟིགས་དང་། ལྷ་ས་བཙུན་མ་བཟོ་གྲྭ་དེ་ག་འདྲས་མི་འདུག་ག་བྱས་ཙང་ཅི་ད། ད་བྱས་ན་ལྷ་ས་གྲོང་ཁྱེར་གཡས་གཡོན་ལ་ཡང་ཁེ་ལས་མཁས་ཅན་མང་པོ་ཡོད་དེ་ད་ཧ་གོ་གི་ཡོད། དེ་ཧ་གོ་འདུག་གོ། དཔེར་ན་ཆ་བཞག་ན་ང་ཚོ་དམ་པ་གི་ཐན་ཁྲང་ཁོང་ཡ་ཁེ་ཧྥ་ཀུང་སི་ལའོ་ཙུང་སྤེན་པ་ཟེར་ཡང་ཁྱེད་རང་གིས་ཧ་གོ་གི་མེད་བ། ད་དུང་ཡོད་ད་ཅོ། ང་ཚོ་ཧུང་ཧྥ་ཀུང་སི་ལའོ་ཙུང་ཉི་མ་ལགས་ཟེར་ཡང་ཁྱེད་རང་ཧ་གོ་མེད། ཁོང་གིས་ང་ཚོ་འཕན་པོའི་ཨ་ནི་རྒན་གོག་འཚོ་བ་སྐྱོ་བོ་ཁག་ཅིག་ལ་ཡང་ཨ་ནི་ཟླ་བ་མི་རེ་ངོ་རེ་གླ་ལེན་ཡ་བཟོས་རྗེས་ཡང་འདི་ཁྱེད་རང་གིས་ཧ་གོ་གི་མེད་བ། གཟིགས་དང་ད་དུང་ང་ཚོ་རྣམ་སྲས་མགྲོན་ཁང་། རྣམ་སྲས་ཨར་ཁང་ཆེན་པོ་ཡང་འདི་ཚོ་ཧ་གོ་གི་མེད་བ། ད་དུང་དུ་བ་ཆོག་ཏུ་ཡོད་རེད་ཅོ།